པ་སངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཐུགས་རྗེ་གནང་། ལས་རིམ་གཟིགས་མཁན་རྣམས་མཚན་མོ་བདེ་ལེགས། ད་ལྟ་ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འགོ་འཛུགས་ཞུ་ཡིན། འདི་ཟླའི་ཚེས་14ཉིན་མདོ་སྟོད་ཀྱི་ཡུལ་ཤུལ་རྫོང་དུ་ས་ཡོམ་ཤུགས་ཚད་རིག་ཊར་ཐིག་ཚད་ཐོག་ལ་ཨང་གྲངས་དྲུག་དང་གྲངས་ཆུང་དགུ་ཟིན་པ་བརྒྱབ་ཡུལ་དུ། ཁ་སང་རེས་གཟའ་ཕུར་བུའི་ཉིན་གྲང་ངར་ཆེ་བའི་རླུང་བརྒྱབ་པ་དང་། གངས་བབས་འགོ་ཚུགས་ཏེ་ས་ཁུལ་དེར་ས་ཡོམ་གྱི་གོད་ཆག་འོག་རང་ཁྱིམ་དོར་ཏེ། ད་ལྟ་འཕྲལ་སེལ་རིང་གུར་སྲབ་པོའི་ནང་གནས་པའི་ཡུལ་མི་དང་གདུང་སེལ་ལས་མི། ལྷག་པར་དུ་རྨས་མ་ཁྲི་བརྒལ་བ་ཚོར་དཀའ་སྡུག་འཕར་སྣོན་བྱུང་བཞིན་འདུག་སྒ་སྐྱེ་རྒུ་མདོ་ཐེ་བའི་ཡུལ་ཤུལ་རྫོང་གི་གནས་སྟངས་ཐོག་རྒྱལ་མཚན་ཚེ་རིང་ལགས་ཀྱིས་གནས་ཚུལ་ཞིག་སྙན་སྒྲོན་ཞུ་གནང་གི་རེད། སྒ་སྐྱེ་རྒུ་མདོའི་ས་ཡོམ་ནང་ཚེ་སྲོག་ཤོར་མཁན་ཚོར་མྱ་ངན་ཞུ་བའི་མཛད་སྒོ་གཞི་རྒྱ་ཅན་ཉེ་དུས་རྒྱ་ནག་རྒྱལ་ཡོངས་སུ་འཚོགས་ནས། མྱ་ངན་གྱི་མཛད་སྒོ་དེ་བཞིན་སྲིད་འཛིན་ཧུའུ་ཅིན་ཐའོ་ཡིས་སྣེ་ཁྲིད་བྱས་ཡོད་ཅིང་། སྐབས་དེར་པེ་ཅིང་ནང་ཡོད་པའི་ཨ་རིའི་གཞུང་ཚབ་ཁང་གིས་ཀྱང་། རྒྱ་ནག་ནང་ཡོད་པའི་ཨ་རིའི་ཕྱི་འབྲེལ་ལས་ཁུངས་ཡོངས་ཀྱི་ནང་། སྐྱེ་རྒུ་མདོའི་ས་ཡོམ་ནང་དུ་ཚེ་སྲོག་ཤོར་མཁན་ཚོར་གུས་དྲན་ཞུ་བའི་མྱ་ངན་གྱི་མཛད་སྒོ་སྐོང་ཚོགས་གནང་ཡོད་འདུག་དེ་ཡང་གཞུང་ཚབ་ཁང་གི་དབུ་ཁྲིད་ར་བོ་ཊ་གོལ་བྷག་གིས་མྱ་ངན་མཛད་སྒོའི་ཐོག་གཏམ་བཤད་གནང་སྐབས། ས་ཡོམ་གྱི་རྨས་སྐྱོན་ཕོག་མཁན་དང་། ཁྱིམ་གཞིས་མེད་པར་གྱུར་བའི་ཡུལ་མི་སྟོང་ཕྲག་མང་པོ་ཡོད་པ་རྣམས་ལ་བརྗོད་རྒྱུར། ང་ཚོ་ཨ་མི་རི་ཀས་ཁྱེད་ཚོར་རོགས་རམ་བྱ་རྒྱུའི་གྲ་སྒྲིག་ཨང་གསར་ཐོག་གནས་བཞིན་ཡོད་ལ། རྨས་སྐྱོན་ཕོག་མཁན་རྣམས་མགྱོགས་མྱུར་དྲག་སྐྱེད་ཡོང་རྒྱུའི་སྨོན་ལམ་འདོན་རྒྱུ་དང་། སྐྱེ་རྒུ་མདོའི་འཛུགས་སྐྲུན་བསྐྱར་གསོ་འགོ་འཛུགས་བྱེད་བཞིན་ཡོད་པར། རོགས་རམ་གྱི་འབད་བརྩོན་གང་ཐུབ་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་མ་ཟད། ཨ་རིའི་གཞུང་གིས་རྒྱ་ནག་ནང་ཡོད་པའི་རྒྱ་གྲམ་དམར་པོ་བརྒྱུད་པའི་ཐོག་ནས། ས་ཡོམ་གྱི་གནོད་འཚེ་ཕོག་མཁན་ཚོར་ཛ་དྲག་གི་རོགས་རམ་ཆེད་ཨ་སྒོར་འབུམ་1ཙམ་གྱི་དཔལ་འབྱོར་གྱི་ཞལ་འདེབས་གནང་ཡོད་པ་དང་། དེ་བཞིན། རྒྱལ་སྤྱིའི་ཁྲོད་དུ་ཡར་རྒྱས་གཏོང་ཐབས་བྱེད་པའི་ཨ་རིའི་ཆེད་གཉེར་ལས་དོན་ཁང་གི་མི་སྣ་ཡང་བདུན་ཕྲག་འདིར་ས་ཡོམ་གྱི་གནོད་འཚེ་ཕོག་ཡུལ་དུ་གཟིགས་ཞིབ་ཏུ་ཕེབས་རྒྱུ་ཡིན་པ། པེ་ཅིང་ནང་ཡོད་པའི་ཨ་རིའི་གཞུང་ཚབ་ཁང་གིས་གསུངས་ཡོད་འདུག་ཡང་གསར་འགྱུར་ལས་ཁང་ཁག་གིས་གནས་ཚུལ་སྤེལ་བར་གཞིགས་ན། ས་ཡོམ་གྱི་ཚེ་སྲོག་ཤོར་མཁན་ཚོར་རེས་གཟའ་ལྷག་པ་ཉིན་མྱ་ངན་ཞུ་བའི་མཛད་སྒོ་རྒྱ་ནག་རྒྱལ་ཡོངས་སུ་སྤེལ་སྐབས། རང་བྱུང་གནོད་འཚེ་དེའི་སྲོག་སྐྱོབ་ཀྱི་ལས་དོན་ནང་ནུས་པ་གཙོ་བོར་འདོན་མཁན་དགེ་འདུན་པ་རྣམས་ནི་མངོན་རྒྱུ་མེད་པ་དང་། རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་གཞན་ཁག་ནས་སྐྱེ་རྒུ་མདོར་བཟའ་བཅའ་སོགས་ཀྱི་རོགས་རམ་སྐྱེལ་འདྲེན་དུ་བསྐྱོད་མཁན་རྣམས་ཀྱང་། འབྲེལ་ཡོད་ས་ཁུལ་ཁག་གིས་བཀག་འགོག་བྱེད་དགོས་རྒྱུའི་བཀའ་རྒྱ་བཏང་ནས། རོགས་རམ་དུ་བསྐྱོད་ཐབས་བྱེད་མཁན་ཁག་ནི་ད་ཆ་བསྐྱོད་ཐུབ་ཡ་མེད་པ་ཞིག་ཏུ་གྱུར་ཡོད་པའི་གནས་ཚུལ་ཡང་ཐོན་གྱི་ཡོད་འདུག་སྐྱེ་རྒུའི་ཁུལ་དུ་ས་ཡོམ་གྱི་གོད་ཆག་ཆེན་པོ་འདི་བྱུང་བ་དང་། ཉེ་ཁུལ་དགོན་སྡེ་ཁག་ནས་དགེ་འདུན་པ་ཁྲི་བརྒལ་བས་འཕྲལ་མ་ཉིད་ཉེན་སྐྱོབ་ལས་དོན་ནང་ཞུགས་ཏེ། དཀའ་སྡུག་འཕྲད་པའི་བོད་མི་ཐེ་བའི་སྐྱེ་འགྲོ་ཚོར་ལུས་སེམས་གཉིས་ཀ་ཡི་སྡུག་བསྔལ་སེལ་བའི་རོགས་ཕན་ངོ་མཚར་ཆེ་བ་གནང་འདུག་གནས་ཚུལ་ཐོན་པར་གཞིགས་ན། རོགས་སྐྱོར་ལ་ཕེབས་པའི་དགེ་འདུན་པ་རྣམས་ཁོང་རྣམ་པ་སོ་སོའི་དགོན་པར་ཕྱིར་ལོག་ཕེབས་དགོས་པའི་བཀའ་བཀོད་བྱུང་འདུག་ས་གནས་སྐྱེ་རྒུ་མདོ་ནས་འབྱོར་བའི་གནས་ཚུལ་ལ་གཞིགས་ན། ས་ཡོམ་བྱུང་ནས་དུས་ཚོད་ཡུད་ཙམ་ལས་མ་སོང་བའི་རྗེས་ལ། སྐྱེ་རྒུ་མདོའི་ཉེ་ཁུལ་དང་ཡང་རྗེས་སུ་སྐྱེ་རྒུ་མདོ་ནས་རྒྱང་ཐག་རིང་པོ་ཡོད་པའི་ས་ཁུལ་གྱི་དགོན་སྡེ་ཁག་ནས་དགེ་འདུན་པ་སྟོང་ཕྲག་མང་པོ་ས་ཡོམ་གྱི་གནོད་འཚེ་ཆེ་ཤོས་བྱུང་སའི་ས་ཁུལ་དུ་འབྱོར་ཏེ། ཉེན་སྐྱོབ་ཀྱི་ལས་ཀའི་ནང་ཞུགས་ཡོད་པ་དང་། དགེ་འདུན་པ་དེ་རྣམས་ནི་ཉེན་སྐྱོབ་ཀྱི་ལས་ཀ་བྱེད་མཁན་ཨང་དང་པོ་དེ་དང་། ལྷག་བསམ་རྣམ་དག་ཆེ་ཤོས་ཀྱི་ཉེན་སྐྱོབ་པ་ཆགས་ཡོད་ན་ཡང་། དེང་སྐབས་རྒྱ་ནག་གཞུང་གིས་དགེ་འདུན་པ་དེ་རྣམས་ས་ཡོམ་བྱུང་སའི་ས་ཁུལ་ནས་རང་རང་སོ་སོའི་ས་གནས་ལ་ཕྱིར་ལོག་བྱེད་དགོས་པའི་བཀའ་རྒྱ་བཏང་སྟེ། འདས་པའི་ཉིན་གཉིས་ཙམ་རིང་དགེ་འདུན་པ་མང་ཆེ་བ་ཞིག་རང་གི་ས་ཁུལ་ལ་ཕྱིར་ལོག་བྱེད་དགོས་བྱུང་ཡོད་འདུག་པ་དང་། དེ་རིང་ཕྱི་རྒྱལ་གསར་འགོད་པས་གནད་དོན་དེའི་སྐོར་ལ་རྒྱ་ནག་གཞུང་གི་མགྲིན་ཚབ་པར་སྐད་ཆ་དྲིས་པའི་སྐབས་ལ་ཐད་ཀར་ལན་འདེབས་གང་ཡང་བྱས་མི་འདུག་ད་རིང་ས་ཡོམ་ཉེན་སྐྱོབ་ཀྱི་ལས་དོན་ནང་དགེ་འདུན་པ་ཚོས་ནུས་པ་ཧ་ཅང་གལ་ཆེན་པོ་འདོན་ཡོད་པའི་དེའི་སྐོར་ལ། ད་བར་ཕྱི་རྒྱལ་དང་ཧོང་ཀོང་སོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ལ་གནས་ཚུལ་མང་པོ་ཞིག་ཐོན་ཡོད་པ་སྟེ། དཔེར་ན། ཧོང་ཀོང་ཧྥང་ཧྭ་བརྙན་འཕྲིན་ཁང་གི་གསར་འགོད་པ་ཧུའུ་ལིང་གིས་གནས་ཚུལ་ངོ་སྤྲོད་བྱས་པར་གཞིགས་ན། ཁོ་མོ་ནི་ས་ཡོམ་བྱུང་རྗེས་ས་ཁུལ་དེར་འབྱོར་བའི་གསར་འགོད་པ་ཨང་དང་པོའི་གྲས་ཡིན་པ་དང་། སྐབས་དེར་ས་ཡོམ་བྱུང་སར་དགེ་འདུན་པ་ཁྲི་1ལྷག་ཙམ་གྱིས་རྨས་སྐྱོན་བྱུང་བའི་མི་ཚོ་ས་འོག་ནས་ཉེན་སྐྱོབ་བྱེད་རྒྱུ་ནས། འདས་གྲོངས་སོང་བའི་མི་ཚོའི་ཆེད་དུ་ཕུང་འཇུག་སོགས་ཀྱི་ལས་ཀ་ཚང་མ་བྱས་འདུག་པ་དེ་ནི། དེ་སྔ་ཟི་ཁྲོན་ནང་ས་ཡོམ་བྱུང་བའི་སྐབས་དང་ཧ་ཅང་མི་འདྲ་བའི་གནས་ཚུལ་མཐོང་རྒྱུ་ཡོད་པ་ཞིག་ཆགས་སོང་ཅེས་བརྗོད་འདུག་ཡང་དེ་རིང་ཧོང་ཀོང་གི་གསར་ཤོག་མིང་པའོ་གིས་གནས་ཚུལ་སྤེལ་བར་གཞིགས་ན། དགེ་འདུན་པ་ཚོས་ཉེན་སྐྱོབ་ཀྱི་ལས་དོན་ནང་ནུས་པ་ཧ་ཅང་གི་ཆེན་པོ་འདོན་ཡོད་ན་ཡང་། གཞུང་གིས་སྒྲིག་འཛུགས་བྱས་པའི་མྱ་ངན་ཚོགས་འདུར་རྒྱ་ནག་གཞུང་གི་དམག་མིས་དགེ་འདུན་པ་ཚོ་ཞུགས་མ་བཅུག་པར་ཕན་ཚུན་ཕྲན་བུ་ཁ་རྩོད་ཤོར་བའི་གནས་ཚུལ་ཡང་བྱུང་ཡོད་པ་འཁོད་འདུག་ད་རིང་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་གསར་འགོད་ཚོགས་འདུའི་ཐོག་ཕྱི་རྒྱལ་གསར་འགོད་པས་དགེ་འདུན་པ་ཚོས་ཉེན་སྐྱོབ་ལས་དོན་ནང་ནུས་པ་ཆེ་ཆུང་གང་ཙམ་འདོན་ཡོད་པ་རེད་དམ་ཅེས་སྐད་ཆ་དྲིས་པའི་སྐབས་ལ། དྲི་བ་དེར་མགྲིན་ཚབ་པ་གཉིས་ཀས་ཐད་ཀར་ལན་འདེབས་མ་བྱས་པ་མ་ཟད། དེང་སྐབས་དགེ་འདུན་པ་རྣམས་ས་ཡོམ་བྱུང་སའི་ས་གནས་ནས་ཁ་བྲལ་བཅུག་པའི་གནས་ཚུལ་སྐོར་ལ་སྐད་ཆ་དྲིས་པ་དེ་ལ་ཡང་མགྲིན་ཚབ་པ་དེ་གཉིས་ཀྱིས་གནས་ཚུལ་ཤེས་མ་བྱུང་ཅེས་བརྗོད་འདུག། ཡུ་རོབ་ཀྱི་མཁའ་ཐོག་བརྒྱུད་ལམ་འདས་པའི་གཟའ་འཁོར་གཅིག་རིང་སྒོ་བརྒྱབ་པས། ཡུ་རོབ་རང་ཉིད་ཐེ་བའི་འཛམ་གླིང་གི་ས་ཕྱོགས་གང་སར་མཁའ་སྐྱོད་འགྲིམ་འགྲུལ་ནང་དེ་སྔ་བྱུང་མྱོང་མེད་པའི་འཁྲུག་ཟིང་ཞིག་བྱུང་བའི་རྗེས། ཁ་སང་རེས་གཟའ་ཕུར་བུའི་ཉིན་ཡུ་རོབ་ཀྱི་མཁའ་ལམ་ཧ་ལམ་ཆ་ཚང་སྒོ་ཕྱེ་འདུག། མཁའ་ལམ་བརྒྱུད་འགྲུལ་བཞུད་བྱེད་མཁན་འགྲུལ་པ་ཁྲི་ཕྲག་གི་འགྲུལ་བཞུད་བྱེད་ཕྱོགས་ཀྱི་འཆར་གཞིར་འཁྲུལ་ལོག་བྱུང་སྟེ་གཟའ་འཁོར་གཅིག་ཙམ་སོང་བའི་རྗེས། རེས་གཟའ་ཕུར་བུའི་ཉིན་ཡུ་རོབ་ཀྱི་གནམ་ཐང་ཁག་ནས་གནམ་གྲུ་སྟོང་ཕྲག་མང་པོ་སླར་ཡང་འཕུར་འགོ་ཚུགས་འདུག། འདས་པའི་གཟའ་འཁོར་གྱི་རེས་གཟའ་ལྷག་པའི་ཉིན་བྱང་མཚོ་ཨེཊ་ལན་ཊིག་ནང་ཆགས་པའི་མཚོ་གླིང་ཨའིས་ལན་ནང་མེ་རི་ཞིག་འཕྱུར་འགོ་ཚུགས་ཏེ། མགྱོགས་མྱུར་མེ་རིའི་དུ་ཞགས་མཁའ་དབྱིངས་ཀྱི་ཕྱོགས་ཀུན་ཁྱབ་སྐབས། དབྱིན་ཡུལ་ཐེ་བའི་ཡུ་རོབ་ཀྱི་ནམ་མཁའི་ནང་མེ་རིའི་དུ་ཞགས་དང་ཐལ་བ་རྡུལ་འཕེལ་བས། བདེ་སྲུང་ཕྱིར་ཡུ་རོབ་ཀྱི་མཁའ་སྐྱོད་འགྲུལ་ལམ་སྒོ་བརྒྱབ་ཡོད། དེའི་རྗེས་ཡུ་རོབ་ནང་གི་གནམ་ཐང་བརྒྱུད་འཕུར་སྐྱོད་བྱེད་དགོས་པའི་འཛམ་གླིང་གང་ས་ནས་འཕུར་མཁན་གནམ་གྲུ་དང་། ཡུ་རོབ་ནང་ཁུལ་འཕུར་སྐྱོད་བྱེད་མཁན་གནམ་གྲུ་རྣམས་འཕུར་རྒྱུ་མེད་པ་ཆགས་ཏེ། འགྲུལ་པ་ཁྲི་ཕྲག་རེ་ཞིག་ས་ཕྱོགས་གང་དུ་འབྱོར་ཡོད་ཀྱང་དེ་གར་འཕྲལ་སེལ་བསྡད་དགོས་བྱུང་ཡོད། དེ་དག་གི་གནམ་གྲུའི་བཟོ་ཚོང་ཁང་ཚོར་ཨ་སྒོར་དུང་ཕྱུར་20་ཙམ་གྱི་གྱོང་གུད་བཟོས་པ་མ་ཟད། འགྲུལ་པ་མང་པོའི་ལས་དོན་དཀྲུགས་འདུག། ཨའིས་ལན་གྱི་མེ་རིའི་འབར་གས་དེས་འདས་པའི་གཟའ་འཁོར་ནང་གནམ་གྲུའི་འཕུར་སྐྱོད་95000་ཙམ་བཀག་ཡོད་པ་ཡུ་རོབ་ཀྱི་མཁའ་ལམ་སྟངས་འཛིན་ལས་ཁུངས་ཀྱིས་བརྗོད་འདུག། གནམ་གྲུའི་བཟོ་ཚོང་ཁང་ཚོས་ཡུ་རོབ་ཀྱི་གཞུང་ཚོས་དེ་སྔ་བྱེད་མྱོང་མེད་པའི་གནམ་ཐང་སྒོ་བརྒྱབ་རྒྱུ་དེས། གནམ་གྲུའི་བཟོ་ཚོང་ཁང་དེ་ཚོར་གྱོང་གུད་ཆེན་པོ་བཟོས་ཡོད་བརྟེན། གཞུང་ཚོས་ཁོང་ཚོར་གུན་གསབ་བྱ་དགོས་པ་རྩོད་ཡོད་འདུག། འོན་ཀྱང་ཚན་རིག་པ་ཚོས་བདེ་སྲུང་ཕྱིར་སྟངས་འཛིན་པ་ཚོར་གནམ་ཐང་སྒོ་རྒྱག་རྒྱུ་མིན་པའི་ཐབས་ཤེས་གཞན་ལྷག་མེད་པ་བརྗོད་འདུག། ཁ་སང་གནམ་གྲུའི་འཕུར་སྐྱོད་བྱས་བཅུག་ཡོད་ཀྱང་། རླུང་བུའི་རྒྱབ་ཕྱོགས་ཤིག་གིས་སྐེན་ཌི་ནེ་ཝི་ཡའི་མཁའ་དབྱིངས་སུ་མེ་རིའི་ཐལ་ཕུང་ཞིག་བུད་འདུག་པས། ནོར་ཝེ་དང་སྐོཊ་ལན་གྱི་གནམ་ཐང་རེ་ཞིག་སླར་ཡང་སྒོ་བརྒྱབ་དགོས་པ་བཟོས་འདུག། དེ་བཞིན་སུའེ་ཌེན་དང་ཧྥིན་ལན་སོགས་ས་ཕྱོགས་ཁག་ཅིག་ཏུ་གནམ་གྲུའི་འཕུར་སྐྱོད་ཐོག་ཚད་བཀག་བྱས་འདུག། གཞུང་ལ་ངོ་རྒོལ་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན་དབར་ཆབ་སྲིད་ཀྱི་དཀའ་རྙོག་ཆེ་བའི་ཐའི་ལེན་གྱི་རྒྱལ་ས་བེང་ཀོག་ཏུ་ཁ་སང་རེས་གཟའ་ཕུར་བུའི་ཉིན་འབར་གས་ཤིག་བྱུང་འདུག། གནས་ཚུལ་ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་རེས་འབར་གས་ཀྱི་གནས་ཚུལ་བྱུང་ས་གཙོ་བོ་དེ་ནི་རྒྱལ་ས་བེང་ཀོག་ནང་གི་ཚོང་ལས་དང་གཞུང་གི་ལས་ཁུངས་སོགས་ཡོད་སའི་གཞུང་ལམ་འཁྲུག་ཤོས་ཤིག་ནང་ཡིན་འདུག་པ་མ་ཟད། ས་ཁུལ་དེ་ཚོའི་ནང་གཞུང་ལ་ངོ་རྒོལ་བྱེད་མཁན་གྱི་རྔམ་སྟོན་ཁྲོམ་སྐོར་བ་ཚོ་དང་ཁོང་ཚོར་བཀག་འགོག་བྱེད་ཐབས་བྱེད་མཁན་གྱི་གཞུང་གི་དམག་དཔུང་མང་ཤོས་ཡོད་སའི་ས་ཁུལ་ཞིག་ཡིན་འདུག་པ་དང་། འབར་གས་ཀྱི་གནས་ཚུལ་དེའི་ནང་མི་མི་ཉུང་བ་ཞིག་ལ་འཆི་རྨས་བྱུང་ཡོད་པའི་གནས་ཚུལ་ཐོན་འདུག། ཐའི་ལེན་ནང་གཞུང་ལ་ངོ་རྒོལ་བྱེད་མཁན་ཚོས་མུ་མཐུད་དེ་རྒྱལ་སའི་གཞུང་ལམ་ཆེ་ཁག་བཀག་སྟེ་འོས་འདེམས་གསར་པ་ཞིག་བྱེད་དགོས་པའི་འདུན་པ་འདོན་གྱི་ཡོད་པ་མ་ཟད། འདས་པའི་ཉིན་ཤས་རིང་གཞུང་ལ་ངོ་རྒོལ་བྱེད་མཁན་ཚོ་དང་ཡང་གཞུང་ལ་རྒྱབ་སྐྱོར་བྱེད་མཁན་བར་འཐབ་འཁྲུག་གི་གནས་ཚུལ་ཡང་ཇེ་མང་དུ་ཕྱིན་པའི་རྐྱེན་གྱིས། ཉིན་ཤས་གོང་ཐའི་ལེན་གཞུང་གི་ཁྲོམ་གཞུང་དེ་ཚོའི་ནང་ལ་དམག་དཔུང་འབོར་ཆེན་ཞིག་བཏང་སྟེ། ངོ་རྒོལ་གྱི་གནས་ཚུལ་དེ་ཚོར་ཚོད་འཛིན་བྱེད་ཐབས་བྱས་ཡོད་པ་རེད། འོན་ཀྱང་ད་བར་ཐའི་ལེན་གཞུང་གིས་གཞུང་གི་དམག་དཔུང་བེད་སྤྱོད་བཏང་སྟེ་ཁྲོམ་སྐོར་བ་ཚོར་དྲག་གནོན་བྱས་པ་སོགས་ཀྱི་གནས་ཚུལ་བྱུང་མེད། འབར་གས་ཀྱི་གནས་ཚུལ་དེ་བྱུང་མ་ཐག་ཉེན་སྐྱོབ་མི་སྣ་འབོར་ཆེན་ཞིག་ས་ཁུལ་དེར་འབྱོར་ཏེ། རྨས་སྐྱོན་བྱུང་བའི་མི་ཚོར་ཉེན་སྐྱོབ་བྱས་འདུག་པ་དང་། གནས་ཚུལ་ཐོན་པར་གཞིགས་ན་རྨས་སྐྱོན་བྱུང་བའི་མི་མང་ཆེ་བ་ནི་གཞུང་ལ་རྒྱབ་སྐྱོར་བྱེད་མཁན་ཡིན་འདུག། རྒྱན་ཆ་དམར་པོ་གོན་པའི་ཐའི་ལེན་གཞུང་ལ་ངོ་རྒོལ་བྱེད་མཁན་ཚོ་ནི་མང་ཆེ་བ་ཐའི་ལེན་གྱི་གྲོང་གསེབ་ཁུལ་ནས་ཡོང་བ་ཡིན་པ་དང་། ཁོ་ཚོས་ད་ལྟའི་གཞུང་འདིས་ཐའི་ལེན་ནང་གི་གྲོང་ཁྱེར་དང་ལྷག་པར་དུ་མི་ཕྱུག་པོ་ཚོའི་ཁེ་ཕན་ཁོ་ནར་བལྟས་པ་མ་གཏོགས། མི་མང་དབུལ་ཕོངས་ཚོར་དོ་སྣང་བྱེད་ཀྱི་མེད་པའི་སྐྱོན་བརྗོད་བྱས་ཏེ། གང་མགྱོགས་འོས་འདེམས་གསར་པ་ཅིག་བྱེད་དགོས་པའི་འདུན་པ་འདོན་གྱི་ཡོད་པ་རེད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་མཇུག་སྒྲིལ་མ་ཞུས་གོང་། གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། སྦེལ་ཇམ་གྱི་མཉམ་སྐྱོང་གཞུང་རེས་གཟའ་ཕུར་བུའི་ཉིན་འཐོར་འདུག། དེ་ཡང་མཉམ་སྐྱོང་གཞུང་འཛིན་ཚོགས་པ་ནས་VLD་ཞེས་པའི་སྲིད་དོན་ཚོགས་པས་རང་ཉིད་ཀྱི་རྒྱབ་སྐྱོར་ཕྱིར་འཐེན་བྱས་འདུག་པ་དང་། ཁོང་ཚོའི་ཕྱིར་འཐེན་དེ་བྱུང་རྗེས་སྦེལ་ཇམ་གྱི་རྒྱལ་པོ་ཨལ་བར་ཊ་ལ་སྦེལ་ཇམ་གྱི་སྲིད་བློན་ཡོབ་ལ་ཀྲིམ་གྱིས་རང་ཉིད་སྲིད་གནས་ནས་དགོངས་པ་ཡོང་བའི་དགོངས་ཞུ་ཕུལ་འདུག། རྒྱལ་པོ་ཨལ་བར་ཊ་ཡིས་སྲིད་བློན་ཡོབ་ལ་ཀྲིམ་ལ་དགོངས་པ་གནང་རྒྱུ་ཡིན་མིན་གསལ་བསྒྲགས་གནང་མེད་པ་དང་། VLD་དང་སྲིད་དོན་ཚོགས་པ་གཞན་བར་ཁ་མ་འཆམ་པ་བྱུང་བ་འདི་སྦེལ་ཇམ་ནང་ཡུལ་མི་སྐད་རིགས་མི་འདྲ་བ་གཉིས་རྒྱག་མཁན་ཡོད་པའི་བར་ཡུན་རིང་ནས་རྩོད་རྙོག་ཡོད་པ་དེ་ལས་བྱུང་འདུག། ད་རེས་ཀྱི་ཁ་མ་འཆམ་པའི་གནས་ཚུལ་འདི་སྦེལ་ཇམ་གྱི་རྒྱལ་ས་བྷ་ར་ཟིལ་གྱི་མཐའ་འཁོར་དུ། འོས་བསྡུའི་ས་ཁོངས་ཧྥ་རན་སི་བའི་སྐད་དང་ཌ་ཆི་སྐད་ཡིག་རྒྱག་མཁན་སྦེལ་ཇམ་བའི་བར་བཀོད་སྒྲིག་བྱེད་ཕྱོགས་ཐད་ཁ་མཐུན་མ་བྱུང་བའི་རྐྱེན་གྱིས་བྱུང་འདུག། ཨ་མི་རི་ཀའི་མཁའ་ལམ་རིག་ཚན་དང་མཁའ་དབྱིངས་ཉམས་ཞིབ་ལས་དོན་བསྟི་གནས་ཁང་གིས་ས་གོ་ལའི་ཕྱི་ནས་བརྒྱབ་པའི་ཉི་མའི་པར་འགའ་ཤས་ཕྱིར་བཏོན་འདུག། ཉི་མའི་ཐོག་གི་ནུས་ཤུགས་ཧ་ཅང་ཆེ་བའི་མེ་ལྕེ་དེ་ཚོ་ག་འདྲ་བྱས་ནས་འབར་གྱི་ཡོད་མིན་སོགས་ཀྱི་པར་གསལ་པོ་དང་ཞིབ་ཕྲ་དེ་ཙམ་དེ་སྔ་མིའི་མིག་གིས་མཐོང་མྱོང་མེད་པ་ཞིག་ཡིན་པ་དང་། པར་དེ་ཚོ་ཚན་རིག་པ་ཚོས་ཉི་མའི་སྐོར་ལ་ཞིབ་འཇུག་བྱེད་རྒྱུར་ཕན་ཐོགས་ཧ་ཅང་ཆེན་པོ་ཡོང་རྒྱུ་ཡིན་པ་འབྲེལ་ཡོད་མི་སྣས་གསུངས་འདུག། པར་དེ་ཚོ་ནི་ཨ་རིའི་མཁའ་ལམ་རིག་རྩལ་དང་མཁའ་དབྱིངས་ཉམས་ཞིབ་ལས་དོན་བསྟི་གནས་ཁང་གིས་ཕྱི་ཟླ་2་པའི་ནང་ཉི་མའི་སྐོར་ལ་ཞིབ་འཇུག་བྱེད་ཆེད། སའི་གོ་ལའི་ཕྱི་ལ་མིས་བཟོས་གཟུགས་འཁོར་ཞིག་བཏང་ཡོད་པ་དེ་ནས་བརྒྱབ་པ་ཞིག་ཡིན་འདུག། ཡང་གཟའ་འཁོར་འདིའི་ནང་ཨ་རིའི་ནོར་སྲིད་ལྷན་ཁང་གིས་ཨ་སྒོར་100འི་དངུལ་ལོར་གསར་པ་ཞིག་འགྲེམས་སྤེལ་གནང་རྒྱུ་ཡིན་པ་ཕྱི་ལ་ངོ་སྤྲོད་གནང་འདུག། ཨ་སྒོར་100་ལོར་གསར་པ་འདིའི་སྒང་ལ་དེ་སྔ་དང་མི་འདྲ་བའི་འབུར་ཐོན་གྱི་རི་མོ་དང་། ཡང་ཚོན་མདོག་འགྱུར་འགྲོ་མཁན་གྱི་ཡི་གེ་སོགས་དངུལ་ལོར་རྫུན་མ་བཟོ་མཁན་ཚོས་དཔེ་བལྟས་ནས་རྫུན་མ་བཟོ་ཁག་པའི་རི་མོ་དང་བཟོ་དབྱིབས་ཁག་ཅིག་བཀོད་འདུག། ཨ་རིའི་དངུལ་ལོར་ནི་དེང་སྐབས་འཛམ་གླིང་ཐོག་བེད་སྤྱོད་རྒྱ་ཆེ་ཤོས་སུ་བཏང་བའི་དངུལ་ཞིག་ཡིན་པ་དང་ཆབས་ཅིག་དངུལ་ལོར་རྫུན་མ་ཧ་ཅང་མང་པོ་བཟོས་པའི་དངུལ་ཞིག་ཆགས་ཡོད། ད་ལྟའི་ཨ་སྒོར་100་ལོར་འདི་ནི་ཕྱི་ལོ་1996་ལོར་གསར་བཟོ་བྱས་པ་ཞིག་ཡིན་པ་དང་། དེང་སྐབས་འཛམ་གླིང་ཐོག་དངུལ་ལོར་རྫུན་མ་མང་ཤོས་ནི་ཨ་རིའི་100་ལོར་དེ་ཆགས་ཡོད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་བཅར་འདྲི་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་རྒྱས་པ་རྣམས་ང་ཚོའི་སྔ་དགོང་གཉིས་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་དགོངས་འཇགས་ཡོད་པ་ཞུ། གཤམ་ལ་ཚེ་རིང་སྐྱིད་ལགས་ཀྱིས་དྲ་སྣང་གི་བོད་ངོ་སྤྲོད་གནང་གི་རེད།